ད་ད་ལོ་2018ལོ་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་ལོ་གཅིག་གི་ནང་ལོགས་ལ་ཨ་ནི་ཀློག་རྒྱུགས་འབྲི་རྒྱུགས་རྩོད་རྒྱུགས་ཟེར་ནས་རྒྱུགས་སྡེ་ཚན་གསུམ་ཡོད་པ་བྱས། ད་འབྲི་རྒྱུགས་དེ་ལ་ཨ་ནི་གཞུང་ཆེན་པོའི་གི་འབྲི་རྒྱུགས་དང་ཨ་ནི་སུམ་རྟགས་དག་གསུམ་གྱི་འབྲི་རྒྱུགས། ཨ་ནི་རྒྱལ་རབས་ཆོས་འབྱུང་གི་འབྲི་རྒྱུགས། དེ་འབྲི་རྒྱུགས་ལ་སྡེ་ཚན་མང་པོ་ཞེ་པོ་ཡོད་རེད། ཨ་ནི་ཀློག་རྒྱུགས་དེ་ལ་ཡང་ཨ་ནི་59སྔོན་ནས་བོད་སེ་ར་ལ་ཡོད་བསྡད་ཡག་གི་ཨ་ནི་ཅིག་དབྱར་རྒྱུགས་ཆེན་པོ་ཟེར་ནས་ཨ་ནི་ལོ་གཅིག་གི་ཀློག་རྒྱུགས་ཆེན་པོ་གཅིག་དང་། ཨ་ནི་ལོ་རེ་རེ་གི་འཛིན་གྲྭ་སོ་སོའི་གི་ཅིག་རྩ་བའི་གཞུང་དང་འབྲེལ་བའི་ཨ་ནི་ཅིག་གཞུང་ཆེན་གི་ཀློག་རྒྱུགས་གཅིག་དེའི་ཀློག་རྒྱུགས་དེ་ཀྱང་ཨ་ནི་སློབ་གཉེར་ཁང་ནས་ལ་ཨ་ནི་ཅིག་གཞུང་སོ་སོའི་གི་ག་བ་ནས་འབྲི་དགོས་ཡོད་ན་དེ་ཀློག་རྒྱུགས་སྤྲད་ཡ་དེ་མར་དྲི་བ་བཏང་ཡོང་གི་རེད། དེ་སོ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 ་གི་དེའི་འོག་ནས་མར་ཨ་ནི་ཡི་གེ་བྲིས་ནས་ཀློག་རྒྱུགས་སྤྲད་ཡ་རེད། ཨ་ནི་ཡང་དམིགས་བསལ་ཀློག་རྒྱུགས་ཟེར་ནས་ཡང་དེའི་རྗེས་ལ་ཀློག་རྒྱུགས་གཅིག་ལེན་གི་རེད། ད་དེ་དགེ་འདུན་མང་བ་ཚང་མ་ཡོད་མ་རེད། དགེ་འདུན་མང་བའི་གི་ནང་ལོགས་ལ་ཨ་ནི་ཅིག་ལེགས་བཤད་སྙིང་པོ་ཐེག་པ་ཆེ་ཆ་ཚང་ཀློག་རྒྱུགས་སྤྲད་ཡ་ཡོད་ངེས། ཨ་ནི་འགྲེལ་པ་དེ་ཚོ་ཆ་ཚང་ཀློག་རྒྱུགས་སྤྲད་ངེས་སྤྲད་བཞིན་ཡོད་ངེས། ཨ་ནི་རྗེ་བཙུན་གྱི་དབུ་མའི་ཞི་བདེ་ཆ་ཚང་ཀློག་རྒྱུགས་སྤྲད་བཞིན་ཡོད་ངེས། ཨ་ནི་དེའི་སྒང་ལ་བཀའ་ཐང་པའི་ཞི་བདེ། ཡང་ཁ་ཤས་རིགས་ཚོགས་དྲུག་ཀློག་རྒྱུགས་སྤྲད། དམིགས་བསལ་ཀློག་རྒྱུགས་སྤྲད་བཞིན་ཡོད་ངེས་དང་། བྱང་ཆེན་སྡེ་ལྔ་དམིགས་བསལ་ཀློག་རྒྱུགས་སྤྲད་བཞིན་ཡོད་ངེས་དང་། ཡང་ཨ་ནི་ཅིག་རྩ་བ་ལྔ་དེ་འདྲའི་ཆ་ཚང་དམིགས་བསལ་ཀློག་རྒྱུགས་སྤྲད་བཞིན་ཡོད་ངེས། དེ་རྗེས་ལ་ཡང་དམིགས་བསལ་ཀློག་རྒྱུགས་ཟེར་ནས་ཀློག་རྒྱུགས་གཅིག་ལེན་གི་རེད། གང་ལྟར་ད་ལོ་གཅིག་གི་ཀློག་རྒྱུགས་ལོ་གཅིག་གི་རྒྱུགས་སྤྲོད་ནང་གི་དེ་འདྲའི་རྒྱུགས་སྤྲོད་དེ་རྒྱུགས་སྤྲོད་དང་པོ་འདྲ་བོ་རེད། དེ་འདྲ་ཡིན་ཙང་སེ་ར་བྱེས་པཱ་ལིའི་སྡེ་ཚན་གྱི་ཐོག་ནས་ང་ལ་རྒྱུགས་སྤྲོད་སྐོར་འདྲ་བོ་ཆོས་ཟེར་གྱི་འདི་ནང་ཅིག་ཞུ་དགོས་ཀྱི་རེད་འདྲ་བོ་དེ་འདྲས་གསུངས་སོང་། དེ་འདྲས་བྱས་དུས་ལ་ངས་ཆོས་ཟེར་གྱི་ཞུ་ཁག་བྱས་པ་ཡིན། གང་ལྟར་ཨ་ནི་སེ་ར་བྱེས་པ་ལ་ད་ལྟ་ཆོས་ར་འགྲོ་དང་འགྲོ་བཞིན་པ་དེ་གྲྭ་པ་1500ལྷག་ཞིག་དང་། ཨ་ནི་སེ་ར་བྱེས་སློབ་གྲྭའི་ནང་ལོགས་ལ་ཅིག་དེང་དུས་ཀྱི་སློབ་སྦྱོང་བྱས་ཏེ་ངས་གྲྭ་པ་700ལྷག་དེ་འདྲ་ཞིག་ཡོད་རེད། ད་དགེ་བཤེས་ཐོན་ཟིན་པ་ཧ་ཅང་མང་པོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ད་ནངས་ཞོགས་ཀས་ལ་ལོ་གཅིག་གི་རྒྱུགས་སྤྲོད་དང་པོ་འདྲ་བོ་དེ་ཡིན་ཙང་ཨ་ནི་ཅིག་ང་ཚོ་རྒྱུགས་ལེན་མཁན་ལ་དགེ་བཤེས་སྐྱབས་རྗེ་མཁན་རིན་པོ་ཆེ་ཆེན་མོ་ལགས་བྱས། ཁོང་གཉིས་དབུ་བཞུགས་ཀྱི་ཐོག་ལ་དགེ་བའི་བཤེས་གཉེན་དགེ་བཤེས་27ཙམ་ཞིག་ཡོད། དེ་འདྲ་ཡིན་ཙང་འཛིན་གྲྭ་ཚོགས་ཆེ་བ་དེ་འདྲ་ལ་འཛིན་གྲྭ་རེ་རེ་ལ་མི་115་20དེ་འདྲ་འདུག་ཨ་ནི་འཛིན་གྲྭ་ཚོགས་ཆུང་བ་དེ་འདྲ་ཡིན་ན་ཡང་འཛིན་གྲྭ་རེ་རེ་ལ་མི་50 60 70དེ་འདྲས་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་འཛིན་གྲྭ་ཚོགས་ཆེ་བ་ལ་རྒྱུགས་ཞིབ་པ་ཨ་ནི་དགེ་བཤེས་གཉིས་རེ་དང་། ཨ་ནི་འཛིན་གྲྭ་ཚོགས་ཆུང་བ་ལ་དགེ་བཤེས་རེ་རེ་ཟེར་ནས་ད་དེ་རིང་ཉི་མ་གང་ཙམ་ལ་ཀློག་རྒྱུགས་ལེན་ཡག་གི་འཆར་གཞི་འདྲ་བོ་ཞིག་བཀལ་གི་ཡོད། སྤྱིར་བཏང་བོད་ནས་ཡིན་ན་སེ་ར་བྱེས་པ་ལ་འཛིན་གྲྭ་13ཟེར་ནས་ཅིག་གསུང་སྲོལ་ཅིག་ཡོད་རེད་དེ། ད་ལྟ་རྒྱ་གར་ཚུར་ཡོང་ནས་འཛིན་གྲྭ་མང་རུ་འགྲོ་ནས་ལྷ་རམས་མི་དགེ་བདེ་ཤོད་འོག་མ་ནས་ལྷ་རམས་བར་ལ་མ་གཏོགས་འཛིན་གྲྭ་21ཟེར་ཞིག་ཆགས་ཡོད། ད་ལྟའི་ངས་དེ་རིང་ང་ཚོ་གི་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་ཞུས་པའི་སྐད་ཆ་འདྲ་བོ་ཞིག་ཡིན། འཆར་གཞི་ཟེར་དམིགས་བསལ་གྱི་གང་མེད། གང་སོང་སོང་འདྲ་བོ་ཞིག་ཞུས་བཞག་ཡིན། ཨ་ནི་ཅིག་ནོར་བ་འཁྲུལ་བ་འདྲ་བོ་དེ་འདྲ་ཞུས་བསྡད་ཡོད་ན་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།